ད་འདི་ཚིགས་བཅད་དེ་གོང་དུ་གཅེར་བུ་པ་གི་གཅེར་བུ་པའི་ཆོས་དེ། ད་གཅེར་བུ་པའི་ལུས་ཀྱི་ལུས་ལ་དཀའ་ལས་སྤྲད་དེ། གཅེར་བུ་པ་ཟེར་དུས་ལུས་ལ་དཀའ་ལས་སྤྲད་ཐུབ་པ་ཡིན་ན་སྡིག་པ་དག་འགྲོ་གི་རེད། དེའི་ཆོས་རེད་བཤད་པ་རེད། ཨ་ནི་བཤད་པ་རེད་དེ་འདི་ཆོས་མ་རེད་ཟེར་ཚིགས་བཅད་དེ་བཤད་ཡོད་རེད། བྲམ་ཟེ་དེ་ཚོ་གིས་བྲམ་ཟེ་ལ་སྐྱེ་བ་ལེན་ནས་ཨ་ནི་རིག་བྱེད་འདོན་པ་དེ་ཚོ་ཆོས་ཡིན་བཤད་པ་རེད། དེ་ཡང་ཆོས་མ་རེད་ཟེར་ད་ཚིགས་བཅད་དེ་བཤད་ཡོད་རེད། ལུས་ཀྱི་སྡུག་བསྔལ་ལས་ཀྱི་རྣམ་སྨིན་ཕྱིར། ཇི་ལྟར་ཆོས་སུ་མི་འགྱུར་བ། དེ་བཞིན་སྐྱེ་བ་ལས་ཀྱི་ནི། རྣམ་སྨིན་ཡིན་ཕྱིར་ཆོས་མ་ཡིན་ཞེས་པ་སྟེ། སྡུག་བསྔལ་ཟེར་ཏེ་ད་དེ་ལུས་ཀྱི་དཀའ་ལས་དེ། ལུས་ལ་དཀའ་ལས་སྤྲད་དེ་སྡིག་པ་དག་པའི་ཆོས་ཡིན་ཟེར་ནས་མུ་སྟེགས་གཅེར་བུ་པ་རྣམས་ཀྱིས་ལབ་ཀྱི་འདུག་སྟེ། འདི་ཆོས་མ་རེད་ཟེར་བ་རེད། ག་རེ་ཟེར་ན། ལས་ཀྱི་རྣམ་སྨིན་ཕྱིར་ཟེར་ན། ཨ་ནི་ཁྱེད་རང་གི་ལུས་ལ་དཀའ་ལས་མང་པོ་སྤྲད་ནས་ལས་ཀ་བྱས་བསྡད་དེ་སྔར་སྐྱེ་བ་སྔ་མའི་ལས་སྡུག་ཅག་བསགས་པའི་འབྲས་བུ་རེད་ཟེར་བ་རེད། དཔེར་ན་དམྱལ་བ་མྱོང་མཁན་གྱི་སེམས་ཅན་ནང་བཞིན་རེད། ད་ད་ལྟ་དེ་ལུས་ལ་དཀའ་ལས་ཞེ་པོ་ཅིག་སྤྲད་ནས། ལུས་ལ་དཀའ་ལས་ཞེ་པོ་ཅིག་སྤྲད་ནས་ཆོས་ཡིན་ཟེར་ལབ་མཁན་ཁོ། དགེ་རྒན་སྡུག་ཅག་ཅིག་གིས་མིང་རྫུན་མ་ཅིག་བཏགས་པ་མ་གཏོགས་དོན་དག་ལ་ཁོ་རང་གི་སྐྱེ་བ་སྔ་མའི་ལས་ཀྱི་འབྲས་བུ་མྱོང་བསྡད་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་ལས་ཀྱི་ཟེར་ན་སྡུག་བསྔལ་ཟེར། སྡུག་བསྔལ་ཟེར་དུས་གཅེར་བུ་པ་སྡུག་བསྔལ་ཏེ། ལུས་ལ་དཀའ་ལས་མང་པོ་སྤྲད་ནས་ཨ་ནི་ལུས་ཀྱི་དཀའ་བ་སྤྱད་པ། ལུས་ཀྱི་དཀའ་བ་སྤྱད་པ་འདི་ཆོས་མ་རེད་ཟེར་བ་རེད། ག་རེ་རེད། འོ་ན་ག་རེ་ཟེར། ལས་ཀྱི་རྣམ་སྨིན་ཕྱིར་ཏེ། སྐྱེ་བ་སྔ་མ་ལ་ལས་སྡུག་ཅག་བསགས་པའི་འབྲས་བུ་རེད་ཟེར་བ་རེད། དཔེར་ན་དམྱལ་བ་མྱོང་། དམྱལ་བའི་སེམས་ཅན་གྱི་སྡུག་བསྔལ་མྱོང་བ་ནང་བཞིན་རེད། དམྱལ་བའི་སེམས་ཅན་གྱི་སྡུག་བསྔལ་མྱོང་བ་དེ་སྐྱེ་བ་སྔ་མའི་ལས་སྡུག་ཅག་བསགས་པའི་འབྲས་བུ་རེད། དཔེ་དེ་བཞིན་དུ་ཁྱོད་རང་གིས་ཆོས་རེད་ལབ་ཡ་འདི་ངོ་མ་སྐྱེ་བ་སྔ་མའི་ལས་སྡུག་ཅག་བསགས་པའི་འབྲས་བུ་དེ་མྱོང་བསྡད་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་སྡུག་བསྔལ་ལས་ཀྱི་རྣམ་སྨིན་ཕྱིར་ཟེར། ད་སྡུག་བསྔལ་ཟེར་མཚམས་བཅད། ལས་ཀྱི་རྣམ་སྨིན་ཕྱིར་ཟེར་མཚམས་བཅད། འདི་བར་ལ་ཆོས་མ་རེད་བླུག་དགོས་རེད། ཨ་ནི་སྡུག་བསྔལ་ཏེ། དེ་ནི་གཅེར་བུ་པ་ཁྱེད་རྣམས་ཀྱིས་ལུས་ལ་དཀའ་ལས་མང་པོ་སྤྲད་པའི་ཨ་ནི་ལས་ཀ་འདི་ཆོས་རྩ་ནས་མ་རེད་ཟེར་བ་རེད། འོ་ན་ག་རེ་ཟེར་ན་ལས་ཀྱི་རྣམ་སྨིན་ཕྱིར་འདི་ཁྱེད་རང་ཚོ་སྐྱེ་བ་སྔ་མ་ལ་བསགས་པའི་ལས་སྡུག་ཅག་གི་འབྲས་བུ་རེད་ཟེར་བ་རེད། དེ་ལྟ་དེ་གཅེར་བུ་པ་གི་དེ་ནི་ལུས་ཀྱི་ཆོས་དེ་ཆོས་མ་རེད་ཞེས་པ་རེད། དེ་ནི་བྲམ་ཟེ་དེ་རེད། ཇི་ལྟར་ཆོས་སུ་མི་འགྱུར་བ་དེ་བཞིན་བར་དུ་མཚམས་བཅད་པ་རེད། ཇི་ལྟར་ཆོས་སུ་མི་འགྱུར་བ་དེ་བཞིན་ཟེར་མཚམས་བཅད། སྐྱེ་བ་ལས་ཀྱི་ཆོས་མ་ཡིན། སྐྱེ་བ་ཆོས་མ་ཡིན་ལས་ཀྱི་རྣམ་སྨིན་ཕྱིར་ཟེར་འགྲོ་ཡ་རེད། ད་དང་པོ་ཇི་ལྟར་ཆོས་སུ་མི་འགྱུར་བ་དེ་བཞིན་བར་དུ་མཚམས་བཅད། ཨ་ནི་སྐྱེ་བ་ཆོས་མ་ཡིན་ལས་ཀྱི་རྣམ་སྨིན་ཡིན་ཕྱིར་འགྲོ་ཡ་རེད། ལས་སྐྱེ་བ་རྗེས་ལ་ཆོས་མ་ཡིན་ཡ་ཁྱེར་འོང་ནས། ཨ་ནི་ཇི་ལྟར་ཆོས་སུ་མི་འགྱུར་བ་དེ་བཞིན་ཏེ། གཅེར་བུ་པ་གི་ལུས་ལ་དཀའ་ངལ་མང་པོ་སྤྲད་དེ་ཆོས་མ་ཡིན་པར་གོང་དུ་བཤད་ཚར་བ་བཞིན་དུ། སྐྱེ་བ་ཆོས་མ་ཡིན་ཟེར་ན། བྲམ་ཟེ་ལ་སྐྱེ་བ་བླངས་ནས་རིག་བྱེད་འདོན་པ་དེ་ཡང་ཨ་ནི་ཆོས་མ་རེད་ཟེར། འོ་ན་ག་རེ་ཟེར་ན། ལས་ཀྱི་རྣམ་སྨིན་ཡིན་ཕྱིར་ཏེ། ཨ་ནི་ཁོ་བྲམ་ཟེ་ལ་སྐྱེ་བ་ལེན་ནས་རིག་བྱེད་འདོན་དགོས་ཐུག་ཡས་དེ། དེ་ཡང་སྐྱེ་བ་སྔ་མའི་ལས་ཀྱི་འབྲས་བུ་ཅིག་རེད་ཟེར་བ་རེད། དཔེར་ན་མིག་གི་དབང་པོ་ནང་བཞིན་རེད། ད་མིག་གི་དབང་པོ་དེ་ཁོ་རང་གི་མིག་གི་དབང་པོ་དེ་ཁོ་རང་གི་ཡུལ་གཟུགས་འཛིན་པ་ལྟ་བུ་བྱེད་ཀྱི་ཡོད་རེད། འདི་ཚོ་ཆོས་གང་ཡང་མ་རེད། སྐྱེ་བ་སྔ་མའི་ལས་ཀྱི་འབྲས་བུ་རེད་ཟེར་བ་རེད། ཨ་ནི་ཇི་ལྟར་ཆོས་སུ་མི་འགྱུར་བ་དེ་བཞིན་བར་དུ་མཚམས་བཅད། སྐྱེ་བ་ཆོས་མ་ཡིན་ཟེར་མཉམ་དུ་སྦྱར། ཨ་ནི་ལས་ཀྱི་རྣམ་སྨིན་ཡིན་ཕྱིར་ཟེར་མཉམ་དུ་འགྲོ་ནས། ཨ་ནི་ཇི་ལྟར་ཆོས་སུ་མི་འགྱུར་བ་དེ་བཞིན་ཏེ། མུ་སྟེགས་གཅེར་བུ་པ་རྣམས་ཀྱི་ལུགས་སྲོལ། ལུས་ལ་དཀའ་སྤྱད་སྤྲད་རྒྱུ་དེ་ཆོས་མ་ཡིན་པ་གོང་དུ་བཤད་པ་དེ་བཞིན་དུ། སྐྱེ་བ་ཆོས་མ་ཡིན་ཏེ། བྲམ་ཟེ་ལ་སྐྱེ་བ་བླངས་ནས་རིག་བྱེད་འདོན་པ་དེའང་ཆོས་མ་རེད་ཟེར། འོ་ན་ག་རེ་རེད་ཟེར་ན། ལས་ཀྱི་རྣམ་སྨིན་ཡིན་ཕྱིར་ཟེར། དེའང་སྐྱེ་བ་སྔ་མའི་ལས་ཀྱི་འབྲས་བུ་ཅིག་རེད་ཟེར་བ། དཔེར་ན་མིག་གི་དབང་པོ་ནང་བཞིན་རེད། དེ་ནས་ད་ས་བཅད་གཉིས་པ་ལེན་དགོས། ལེགས་བཤད་མདོར་བསྡུས་ཏེ་བསྟན་པ་ཟེར་ཏེ། རྩ་བའི་ས་བཅད་གཉིས་པ་ལེགས་བཤད་མདོར་བསྡུས་ཏེ་བསྟན་པ་ནི་ཟེར་གྱི་རེད། ད་ལེགས་བཤད་མདོར་བསྡུས་ཏེ་བསྟན་པ་ཟེར་ན། ཨ་ནི་ཆོས་ཟེར་མཁན་དེ། སངས་རྒྱས་ཀྱི་ཆོས་ཟེར་མཁན་དེ་འདི་འདྲ་ཅིག་ཡིན་ཟེར་ཏེ་མདོར་བསྡུས་ཏེ་བསྟན་པ་རེད། བྱས་ས་བཅད་གཉིས་པ་ལེགས་བཤད་མདོར་བསྡུས་ཏེ་བསྟན་པ་ནི་ཟེར་བ་རེད། དེ་ནས་ད་འདི་ལ་ཁོ་དྲི་བ་ཞིག་བཏང་གི་རེད། ཡ་ད། གཅེར་བུ་པ་གི་ལུས་ཀྱི་དཀའ་སྤྱད་དེའང་ཆོས་མ་ཡིན། བྲམ་ཟེ་གི་དེ་རིག་བྱེད་འདོན་པ་དེའང་ཆོས་མ་ཡིན་ན། ཨ་ནི་ཁྱེད་རང་གི་ཆོས་ག་འདྲ་ཅིག་ཁྱེད་རང་གི་ལུགས་སྲོལ་ལ་ད་ཆོས་ག་འདྲ་ཅིག་ཡོད་རེད་ཟེར་བྱུང་ན་ཟེར་བ། ཨ་ནི་དྲི་བ་རེད། ས་བཅད་འདི་རེད། གཉིས་པ་ལེགས་བཤད་མདོར་བསྡུས་ཏེ་བསྟན་པ་ནི་ཟེར་བ། ད་འདི་པར་ཁོས་དྲི་བ་ཞིག་བཏང་གི་རེད། གཅེར་བུ་པ་གི་ཆོས། ལུས་ཀྱི་དཀའ་སྤྱད་དེའང་ཆོས་མ་རེད་ཟེར་བཤད་སོང་། བྲམ་ཟེ་ལ་སྐྱེ་བ་ལེན་ནས་རིག་བྱེད་འདོན་པ་དེའང་ཆོས་མ་རེད་བཤད་སོང་། ད་འོ་ན་ཆོས་ཟེར་ན་ག་འདྲ་ཅིག་ཡོད་རེད་ཟེར་བྱུང་ན་ཟེར་བ་རེད། ཨ་ནི་དེའི་ལན་ལ་ཚིགས་བཅད་འདི་རེད། ཆོས་ནི་མདོར་ན་མི་འཚེ་བར། དེ་བཞིན་གཤེགས་པ་རྣམས་ཀྱིས་གསུངས། སྟོང་ཉིད་མྱ་ངན་འདས་པ་དང་། འདིར་ནི་འདི་ཉིད་འབའ་ཞིག་གོ་སྟེ་ཟེར་བ་རེད། ད་དེ་དུས་མདོར་ན་དེ་བཞིན་གཤེགས་པ་རྣམས་ཀྱིས། མདོར་ན་དེ་བཞིན་གཤེགས་པ་རྣམས་ཀྱིས་ཆོས་ནི་གསུངས་ཟེར་འགྲོ་ན་ཏག་ཏག་རེད། མདོར་ན་ཞེས། དེ་བཞིན་གཤེགས་པ་རྣམས་ཀྱིས་ཆོས་ནི་གསུངས་ཞེས། དེ་ནི་མི་འཚེ་བ་སྟོང་ཉིད་མྱ་ངན་འདས་པ་སྟེ། འདིར་ནི་དེ་ཉིད་འབའ་ཞིག་གོ་ཟེར་འགྲོ་ན། ད་མདོར་ན་དེ་བཞིན་གཤེགས་པ་རྣམས་ཀྱིས་ཆོས་ནི་གསུངས་ཟེར་འགྲོ། མདོར་ན་དེ་བཞིན་གཤེགས་པ་རྣམས་ཀྱིས་ཆོས་ནི་གསུངས་ཏེ་ཟེར། ད་སྡོམ་ནི་མདོར་བསྡུས་བཤད་ན། སངས་རྒྱས་ཀྱི་ཆོས་ཟེར་མཁན་དེ་རིགས་མ་འདྲ་བ་གཉིས་ནང་ལ་བསྡུས་འགྲོ་གི་རེད་གསུངས་པ་རེད་ཟེར་བ་རེད། བྱས་ཙང་མདོར་ན་དེ་བཞིན་གཤེགས་པ་རྣམས་ཀྱིས་ཆོས་ནི་གསུངས་ལབ་རོ། ད་འདི་ག་རེ་ཟེར་ན། མདོར་བསྡུས་བཤད་པ་ན་སངས་རྒྱས་ཀྱི་ཆོས་ཟེར་མཁན་དེ་རིགས་གཉིས་ནང་ལ་བསྡུས་འགྲོ་གི་རེད་གསུངས་པ་རེད། ཨ་ནི་རིགས་གཉིས་པོ་དེ་ག་རེ་རེད་ཟེར་ན། ཨ་ནི་མི་འཚེ་བ་སྟོང་ཉིད་ཟེར་མཁན་དེ་རེད། མི་འཚེ་བ་ཟེར་ན་དེ་རེད། མི་འཚེ་བ་ཟེར་དེ། གཞན་ལ་ཕན་སེམས་དང་། ཕན་སེམས་དེའི་རྒྱུད་བསྐུལ་ནས་བྱུང་བའི་ཨ་ནི་ལས་ཀ་དེ་ཚོ་ལ་མི་འཚེ་བ་ཟེར། འཚེ་བ་མེད་པ་ཟེར་དེ་རེད། ང་ཚོ་ནམ་རྒྱུན་སྤྱོད་པ་འཚེ་བ་མེད་པ་ཟེར་དེ། དེ་ནི་ད་གཞན་ལ་ཕན་སེམས་བྱས། ཕན་སེམས་དེ་གིས་བསྐུལ་ནས་བྱུང་བའི་ཨ་ནི་ལས་ཀ་དེ་ཚོ་ལ་ཨ་ནི་འཚེ་བ་མེད་པ་ཟེར་གི་རེད་ཟེར་བ། འདི་རེད། གཅིག་འདི་རེད་ཟེར་བ། འདི་གིས་ཨ་ནི་མཐོ་རིས་ཐོབ་པའི་རྒྱུ་བྱེད་ཀྱི་རེད། ཨ་ནི་གཉིས་པ་དེ་སྟོང་པ་ཉིད་ཀྱི་ལྟ་བ་དེ་རེད་ཟེར། སྟོང་པ་ཉིད་ཀྱི་ལྟ་བ་དེ། ཆོས་གཉིས་པ་དེ་སྟོང་པ་ཉིད་ཀྱི་ལྟ་བ་རེད། འདི་གིས་མྱ་ངན་ལས་འདས་པ་ཟེར་ཐར་པ་ཐོབ་ཀྱི་རེད་ཟེར་བ། བྱས་ཙང་མཐོ་རིས་ཐོབ་པའི་རྒྱུ་དེ་འཚེ་བ་མེད་པའི་ཆོས་དེ་རེད། ཐར་པ་ཐོབ་པའི་རྒྱུ་དེ་སྟོང་པ་ཉིད་ཀྱི་ལྟ་བ་དེ་རེད་ཟེར་བ་རེད། ད་ཆོས་འདི་གཉིས་ལྷག་པའི་ཆོས་ཅིག་ཡོད་མ་རེད་ཟེར་བ་རེད། ད་ཁོས་དྲི་བ་བཏང་དུས་ག་ལ། གཅེར་བུ་པ་གི་ལུས་ཀྱི་དཀའ་སྤྱད་དེའང་ཁྱེད་རང་གི་ཆོས་མ་རེད་ཟེར་ལབ་སོང་། བྲམ་ཟེ་རྣམས་ཀྱི་རིག་བྱེད་འདོན་ཡ་དེའང་ཆོས་མ་རེད་ཟེར་བཤད་སོང་། ད་འོ་ན་ཆོས་ཟེར་ན་ག་འདྲ་ཅིག་ཡོད་རེད་ཟེར་དྲིས་དུས། ཨ་ནི་ལན་ལ་དེ་ནས་ལན་བསྡུས་བསྡུས་ཤིག་སྤྲད་པ་རེད། ཆོས་ཟེར་མཁན་དེ་སངས་རྒྱས་ཀྱི་ཆོས་དེ་རིགས་གཉིས་མར་བསྡུས་འགྲོ་གི་རེད་ཟེར་བ་རེད། མདོར་ན་དེ་བཞིན་གཤེགས་པ་རྣམས་ཀྱིས་ཆོས་ནི་གསུངས་ཏེ། མདོར་བསྡུས་བཤད་པ་ཡིན་ན་སངས་རྒྱས་ཀྱི་ཆོས་ཟེར་མཁན་དེ་རིགས་མ་འདྲ་བ་གཉིས་ནང་ལ་བསྡུས་འགྲོ་གི་རེད་ཅེས་གསུངས་པ་རེད་ཟེར་བ་རེད། འོ་ན་གཉིས་པོ་དེ་ག་རེ་རེད་ཟེར་ན་མི་འཚེ་བར་ཏེ། དེ་ནི་འཚེ་བ་མེད་པ་ཟེར། གཅིག་འཚེ་བ་མེད་པ་ཟེར་མཁན་དེ་རེད། འཚེ་བ་མེད་པ་ཟེར་ན་གཞན་ལ་ཕན་སེམས་དང་། ཕན་སེམས་དེ་གི་རྒྱུད་བསྐུལ་ནས་བྱུང་བའི་ཨ་ནི་ལས་ཀ་དེ་ཚོ། ལུས་ཀྱི་ལས་ཀ། ངག་གི་ལས་ཀ། ཡིད་ཀྱི་ལས་ཀ་དེ་ཚོ་ལ་འཚེ་བ་མེད་པ་ཟེར་གི་རེད་ཟེར་བ་རེད། འདི་གི་འདི་ཉམས་ལེན་བྱེད་ཐུབ་ན་སྐྱེ་བ་ཕྱི་མ་ལ་མཐོ་རིས་ཐོབ་གི་རེད་ཟེར་བ་རེད། དེ་གཉིས་པ་དེ་སྟོང་ཉིད་ཟེར་ན་སྟོང་པ་ཉིད་ཀྱི་ལྟ་བ་དེ་རེད། སྟོང་པ་ཉིད་ཀྱི་ལྟ་བ་དེ་ལ་ཉམས་ལེན་བྱེད་ཐུབ་ན་ཨ་ནི་སྐྱེ་བ་ཕྱི་མ་ལ་མྱ་ངན་ལས་འདས་པ་ཐར་པ་ཐོབ་གི་རེད་ཟེར་བ་རེད། བྱས་ཙང་འདིར་ནི་འདི་ཉིད་འབའ་ཞིག་གོ་ཟེར་ན། ཨ་ནི་སངས་རྒྱས་ཀྱི་གསུང་ནང་ལ་འཚེ་བ་མེད་པ་དང་སྟོང་པ་ཉིད་ལྟ་བ་འདི་རྐྱང་པ་གསུངས་པ་ཡིན་དུས། ཨ་ནི་མཐོ་རིས་ཐོབ་འདོད་ཡོད་པ་དང་ཐར་པ་ཐོབ་འདོད་ཡོད་པ་ཡིན་ན། ངེས་པར་དུ་འདི་ཉིད་ཁོ་ན་ཉམས་ལེན་བྱེད་དགོས་རེད་ཟེར་གྱི་རེད། བྱས་ཙང་ད་སྟོང་ཉིད་མྱ་ངན་འདས་པ། སྟོང་པ་ཉིད་ལྟ་བ་དེ་མྱ་ངན་འདས་ཐར་པ་ཐོབ་པའི་རྒྱུ་རེད། དེ་ཡིན་དུས་འདིར་ནི་འདི་ཉིད་འབའ་ཞིག་གོ་སྟེ། སངས་རྒྱས་ཀྱི་བསྟན་པའི་སངས་རྒྱས་ཀྱི་གསུང་ནང་ལ། འདིར་ནི་ཟེར་ན་སངས་རྒྱས་གསུང་ནང་ལ་ཟེར། སངས་རྒྱས་ཀྱི་གསུང་ནང་ལ་ཨ་ནི་འཚེ་བ་མེད་པ་དང་། དེ་ནི་སྟོང་པ་ཉིད་ལྟ་བ་རྐྱང་པ་ཨ་ནི་ཐར་པ་དང་མཐོ་རིས་ཐོབ་པའི་རྒྱུ་ཡིན་པར་གསུངས་པ་ཡིན་དུས་སོ་སོ་ཡང་དེ་ནང་བཞིན་ཉམས་ལེན་བྱེད་དགོས་རེད་ཟེར་གྱི་རེད། དེ་ནི་ཁོ་གིས་དྲི་བ་ཞིག་བཏང་བ་རེད་ཡང་། ཨ་ནི་ད་སངས་རྒྱས་གསུང་ནང་ན་ཆོས་གོ་བདེ་པོ། མདོར་བསྡུས་པོ། ཨ་ནི་འཚེ་བ་མེད་པ་དང་སྟོང་པ་ཉིད་ཀྱི་ལྟ་བ་གསུངས་ན་མུ་སྟེགས་པ་དེ་ཚོ་ག་རེ་བྱས་ནས་དེ་ནི་སངས་རྒྱས་ཀྱི་ཆོས་གཉིས་པོ་དེ་ལ་དགའ་གི་ཡོད་མ་རེད་ཟེར་བཅུག་ན་ཟེར་བ་རེད། ད་ཁོས་དྲི་བ་འདི་བཏང་གི་ཡོད་རེད། ད་སངས་རྒྱས་ཀྱི་གསུང་ནང་ལ་ཆོས་ཟེར་མཁན་དེ་མདོར་བསྡུས་བཤད་ན། དེ་ནི་སྟོང་པ་ཉིད་ཀྱི་ལྟ་བ་དང་འཚེ་བ་མེད་པ་གཉིས་ཡིན་ཟེར་ནས་གོ་བདེ་པོ་མདོར་བསྡུས་པོ་སྡོམ་བདེ་པོ་ཞེ་པོ་གསུངས་བཞིན་དུ། ཨ་ནི་མུ་སྟེགས་པ་དེ་ཚོ་ག་རེ་བྱས་ནས་ཨ་ནི་འདི་ཉིད་ལ་ཉམས་ལེན་བྱེད་ཀྱི་ཡོད་མ་རེད་ཟེར་བྱུང་ན་ཟེར་གྱི་རེད། དེ་ལ་ལན་འདི་རེད། རང་ཕྱོགས་འཇིག་རྟེན་ཐམས་ཅད་ལ། སྐྱེ་ས་བཞིན་དུ་སྡུག་གྱུར་ན། དེ་ཡིས་ཟློག་པར་བྱེད་པའི་ཆོས། ཁྱོད་ལ་གང་གིས་སྡུག་པར་གྱུར་ཞེས་པ་སྟེ་ཟེར་གྱི་རེད། ད་འཇིག་རྟེན་ཐམས་ཅད་སྐྱེ་ས་བཞིན་དུ་ཟེར་ཏེ་དང་པོར་བཤད། ཨ་ནི་རང་ཕྱོགས་སྡུག་གྱུར་ན་ཟེར་གཉིས་པ་ལ་བཤད། དེ་ནི་ལྷག་མ་དེ་རང་འཇགས་འགྲོ་རྒྱུ་རེད། བྱས་ཙང་འཇིག་རྟེན་ཐམས་ཅད་སྐྱེ་ས་བཞིན་དུ་རང་ཕྱོགས་སྡུག་གྱུར་ན་ཟེར་བ་རེད། འཇིག་རྟེན་ཐམས་ཅད་སྐྱེ་ས་བཞིན་དུ་ཟེར་ན། མི་ཚང་མ་སོ་སོ་གི་ཕ་ཡུལ་དེ་ལ་ཞེན་ཆགས་ཆེན་པོ་ཞེ་པོ་ཡོད་རེད་ཟེར་བ་རེད། འཇིག་རྟེན་ཐམས་ཅད་ཟེར་ན་མི་ཚང་མ་ལ་ཟེར་བ་རེད། སྐྱེ་ས་ཟེར་ན་ཕ་ཡུལ་ལ་ཟེར་བ་རེད། བྱས་ཙང་འཇིག་རྟེན་ཐམས་ཅད་ལ་སྐྱེ་ས་བཞིན་དུ་སྟེ། མི་ཚང་མ་སོ་སོའི་ཕ་ཡུལ་དེ་ལ་སེམས་ཀྱི་ཞེན་ཆགས་ཞེ་པོ་ཡོད་རེད་ཟེར་བ་རེད། དེའི་དཔེ་དེ་བཞིན་དུ་རང་ཕྱོགས་ལ་སྡུག་གྱུར་ན་སྟེ། མུ་སྟེགས་པ་དེ་ཚོ་ཡང་ཁོ་རང་ཚོའི་ཆོས་ལུགས་ལ་ཞེན་ཆགས་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར་བ་རེད། ཞེན་ཆགས་ཆེན་པོ་ཞེ་པོ་ཡོད་པ་ཡིན་དུས། དེ་ཡིས་ཟློག་པར་བྱེད་པའི་རྒྱུ་སྟེ། ཨ་ནི་སངས་རྒྱས་ཀྱི་གསུང་འཚེ་བ་མེད་པ་དང་སྟོང་ཉིད་ཀྱི་ལྟ་བ་ལ་ཁྱོད་ལ་གང་གིས་དགའ་བར་གྱུར་ཟེར། མུ་སྟེགས་པ་དེ་ཚོ་དགའ་བོ་ཡོང་གི་ཡོད་མ་རེད་ཟེར་བ་རེད། ཁོ་རང་གི་ཆོས་ལུགས་ལ་ཞེན་ཆགས་ཆེན་པོ་ཞེ་པོ་ཡོད་པ་ཡིན་དུས། ཨ་ནི་སངས་རྒྱས་ཀྱི་ཆོས་དེ་ཚོ་ལ་དགའ་བོ་བྱེད་ཀྱི་ཡོད་མ་རེད་ཟེར་བ་རེད། བྱས་ཙང་ད་འཇིག་རྟེན་ཐམས་ཅད་ལ་སྐྱེ་ས་བཞིན་དུ་ཟེར་སྔོན་ལ་ཁྱེར། རང་ཕྱོགས་སྡུག་གྱུར་ན་ཟེར་གཉིས་པ་ལ་བཞག། དེ་ཡིས་ཟློག་པར་བྱེད་པའི་རྒྱུ་གསུམ་པ། ཁྱོད་ལ་གང་གིས་སྡུག་པར་གྱུར་བཞི་པ་རེད། ཨ་ནི་འཇིག་རྟེན་ཐམས་ཅད་ལ་སྐྱེ་ས་བཞིན་དུ་སྟེ། མི་ཚང་མ་སོ་སོའི་ཕ་ཡུལ་ལ་སེམས་ཀྱི་ཞེན་ཆགས་ཆེན་པོ་ཞེ་པོ་ཡོད་པ་བཞིན་དུ་རང་ཕྱོགས་སྡུག་གྱུར་ན་སྟེ། མུ་སྟེགས་པ་དེ་ཚོས་ཁོ་རང་ཚོའི་ཆོས་ལུགས་ལ་ཨ་ནི་སེམས་ཀྱི་ཞེན་ཆགས་ཆེན་པོ་ཞེ་པོ་ཡོད་པ་ཡིན་དུས། དེ་ཡིས་ཟློག་པར་བྱེད་པའི་རྒྱུ་སྟེ། སངས་རྒྱས་ཀྱི་གསུང་འཚེ་བ་མེད་པ་དང་སྟོང་པ་ཉིད་ཀྱི་ལྟ་བ་ལ་ཁྱོད་ལ་གང་གིས་དགའ་བར་གྱུར་ཟེར། ཨ་ནི་མུ་སྟེགས་པ་དེ་ཚོ་དགའ་བོ་བྱེད་ཀྱི་ཡོད་མ་རེད་ཟེར་བ་རེད། འོ་དེ་བྱས་ཙང་ཨ་ནི་སངས་རྒྱས་ཀྱི་ཆོས་གོ་བདེ་པོ་མདོར་བསྡུས་པོ་ཨ་ནི་ཞེ་པོ་ཅིག་གསུངས་ན་ཡང་། དེ་ནི་ཁོ་རང་གི་ཆོས་ལུགས་ལ་ཞེན་ཆགས་ཆེན་པོ་ཞེ་པོ་ཡོད་པ་ཡིན་དུས་ཨ་ནི་དགའ་བོ་བྱེད་ཐུབ་ཀྱི་ཡོད་མ་རེད་ཟེར་ལན་སྤྲད་པ་རེད། ཨ་ནི་ད་ས་བཅད་གསུམ་པ། རྩ་བའི་ས་བཅད་གསུམ་པ་རེད། གསུམ་པ་ལེགས་བཤད་བླང་བར་གདམས་པ་ཟེར། ལེགས་བཤད་བླང་བར་གདམས་པ་ཟེར་ནི། ཨ་ནི་ད་དངོས་གནས་བྱས་ན་མི་མཁས་པ་ཡིན་ན། རིག་པ་ཟེར་མཁན་དེ་མུ་སྟེགས་པའི་ནང་ལ་ཡོད་ན་ཡང་རེད། ནང་པའི་ནང་ལ་ཡོད་ན་ཡང་རེད། ལེན་ཐུབ་ན་ཡག་པོ་ཡོད་རེད་ཟེར་བསླབ་བྱ་རྒྱག་དགོས་རེད། གསུམ་པ་ལེགས་བཤད་བླང་བར་གདམས་པ་ནི་ཟེར་བ་རེད། རིགས་པའི་དོན་ནི་གཞན་ལས་ཀྱང་། བློ་ལྡན་ལེགས་པར་འདོད་པས་བླང་། ཉི་མ་ས་སྟེང་མིང་ལྡན་ལ། ཀུན་གྱི་སྤྱི་མཐུན་མ་ཡིན་ནམ་ཞེས་པ་སྟེ། ད་རིགས་པའི་དོན་ནི་གཞན་ལས་ཀྱང་ཟེར། མཚམས་གཅིག་བཅད། བློ་ལྡན་ལེགས་པར་འདོད་པས་བླང་ཟེར་མཚམས་གཅིག་བཅད། ཨ་ནི་ཉི་མ་ས་སྟེང་མིང་ལྡན་ལ། ཀུན་གྱི་སྤྱི་མཐུན་མ་ཡིན་ནམ་ཟེར་མཉམ་དུ་བཤད། རིགས་པའི་དོན་ནི་གཞན་ལས་ཀྱང་སྟེ། ཨ་ནི་མི་མཁས་པ་དེ་ཚོ་སོ་སོའི་ཕ་ཡུལ་ཡིན་ན་ཡང་དེ་ལ་བསྡད་ན་ཁེ་བཟང་མེད་པ་དང་། ལུང་པ་ཡག་པོ་གཞན་དག་ལ་འགྲོ་ཐུབ་ན་ཁེ་བཟང་ཡོད་པར་མཐོང་དུས་རང་གི་ཕ་ཡུལ་ལ་ཞེན་ཆགས་མ་བྱས་པར་གཡུགས་ནས་ལུང་པ་གཞན་དག་ལ་འགྲོ་གི་ཡོད་རེད། དཔེ་དེ་བཞིན་དུ་ཨ་ནི་ནང་པའི་གཞུང་གི་ནང་དུ་ཕན་ཐོགས་པའི་རིགས་པ་དེ་འདྲ་ཡོད་པ་ཡིན་ན་ཟེར་བ་རེད། རིགས་པ་དེ་འདྲ་ཡོད་པ་ཡིན་ན། བློ་ལྡན་ལེགས་པར་འདོད་པས་བླང་། དེ་ནི་མུ་སྟེགས་པའི་མཁས་པ་སོ་སོ་ཡག་པོ་ཅིག་བྱུང་ན་བསམ་མཁན་དེ་ཚོ་གིས་ངེས་པར་དུ་བླང་ཐུབ་ན་ཡག་པོ་ཡོད་རེད་ཟེར་བ་རེད། ཡ་ད་རིགས་པའི་དོན་ནི་གཞན་ལས་ཀྱང་སྟེ། ཨ་ནི་མི་མཁས་པ་དེ་ཚོས་སོ་སོའི་ཕ་ཡུལ་ཡིན་ན་ཡང་བསྡད་ན་ཁེ་བཟང་མེད་པ་དང་། ཨ་ནི་ལུང་པ་གཞན་དག་ཡག་པོ་ལ་འགྲོ་ཐུབ་ན་ཁེ་བཟང་ཡོད་པར་མཐོང་དུས་རང་གི་ཕ་ཡུལ་ལ་ཞེན་ཆགས་མ་བྱས་པར་ཁོ་གཡུགས་ནས་ཨ་ནི་ལུང་པ་གཞན་དག་ལ་འགྲོ་གི་ཡོད་རེད་ཟེར་བ་རེད། དཔེ་དེ་བཞིན་དུ་ནང་པའི་གཞུང་གི་ནང་དུ་ཕན་ཐོགས་པའི་རིགས་པ་དེ་དང་ཕན་ཐོགས་པའི་རྒྱུ་མཚན་རིགས་པ་དེ་འདྲ་ཡོད་པ་ཡིན་ན། བློ་ལྡན་ལེགས་པ་འདོད་པས་བླངས་ཏེ། ཨ་ནི་མུ་སྟེགས་པའི་མཁས་པ་ཡིན་མཁན་སོ་སོ་ཡག་པོ་བྱུང་ན་བསམ་མཁན་དེ་ཚོས་ངེས་པར་དུ་བླངས་ཐུབ་ན་ཡག་པོ་ཡོད་རེད་ཟེར་བ་རེད། ག་རེ་ཟེར་ན། རིགས་པ་ཟེར་མཁན་དེ་ནང་པའི་གཞུང་ནས་བཤད་ནའི་རེད། མུ་སྟེགས་པའི་གཞུང་ནའི་རེད། ཁོ་ཐུན་མོང་གི་ཅ་ལག་ཅིག་རེད། ཨ་ནི་རིགས་པ་དེ་སུས་བདག་པོ་བརྒྱབ་ན་ཕན་ཐོགས་ཡོང་གི་ཡོད་རེད་ཟེར་བ་རེད། དཔེར་ན་ཉི་མ་ས་སྟེང་མིང་ལྡན་ལ། ཀུན་གྱི་རྗེས་མཐུན་མ་ཡིན་ནམ་སྟེ། དཔེར་ན་ཉི་མ་ཟེར་མཁན་དེ་ཐུན་མོང་གི་ཅ་ལག་རེད། ཐུན་མོང་གི་ཅ་ལག་ཡིན་དུས་མིག་ཡོད་མཁན་ཚང་མ་ལ་ཕན་ཐོགས་འདྲ་འདྲ་ཡོང་གི་ཡོད་རེད། དེ་ནས་ག་རེ་ཟེར། བྱང་ན་ཉི་མ་ཤར་གྱི་འདུག་ཟེར་ན་ལྷོ་ལ་ཕན་མི་ཐོགས་དེ་འདྲས་མ་ཡིན་པ། ལྷོ་ལ་ཉི་མ་ཤར་གྱི་འདུག་བྱང་ལ་ཕན་མི་ཐོགས་དེ་འདྲས་མ་ཡིན་པ། ཁོ་ཉི་མ་ཟེར་གྱི་དེ་ཐུན་མོང་གི་ཅ་ལག་ཡིན་དུས་སུས་མིག་ཡོད་མཁན་ཚང་མ་ལ་ཕན་ཐོགས་ཀྱི་ཡོད་རེད་ཟེར། དཔེ་དེ་བཞིན་དུ་རིགས་པ་ཟེར་མཁན་དེ་ནང་པའི་གཞུང་ནས་བཤད་ནའི་རེད། མུ་སྟེགས་པའི་གཞུང་ནའི་རེད། ཁོ་ཐུན་མོང་གི་ཅ་ལག་ཡོད་པ་ཡིན་དུས་སུས་བདག་པོ་བརྒྱབ་ཐུབ་ན་དེ་ལ་ཕན་ཐོགས་ཡོང་གི་ཡོད་པ་ཡིན་དུས། ཨ་ནི་ནང་པའི་གཞུང་ནས་རིགས་པ་ཡོད་པ་ཡིན་ན་ཨ་ནི་མུ་སྟེགས་པ་ཁྱེད་ཚོ་བདག་པོ་བརྒྱབ་ན་ཡག་པོ་ཡོད་རེད་ཟེར་གྱི་རེད། རྣལ་འབྱོར་སྤྱོད་རྒྱུད་བཞི་བརྒྱ་པ་ལས་ལྟ་བ་དགག་པ་སྒོམ་པ་བསྟན་པ་སྟེ་རབ་ཏུ་བྱེད་པ་12པའོ། ལགས་སོ།